ད་ལོའི་ཕྱི་ཟླ་3པའི་ཚེས་10སྟེ་གསུམ་བཅུའི་དུས་དྲན་ཉིན་གྱི་སྔ་དྲོ་དུ་བོད་མི་གཉིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་ཀྱང་གནས་ཚུལ་ཕྱི་ལ་ཐོན་མེད་པ་འདི་ཡིས་བོད་ནང་དུ་རྒྱ་ནག་གཞུང་གིས་བོད་མིའི་གཏམ་སྤྱོད་ལ་བཀག་སྡོམ་ཤུགས་ཆེན་བྱེད་བཞིན་པའི་མཚོན་རྟགས་ཤིག་ཡིན་པ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཚོས་བརྗོད་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་རིམ་པ་སྤེལ་བའི་ནང་དུ། ད་ལོའི་སྤྱི་ཟླ་3པའི་ཚེས་9ཉིན་ལ་རྒྱལ་ས་ལྷ་སར་ཡོད་པའི་ཆབ་མདོ་ནས་ཡིན་པ་པད་མ་བསམ་གྲུབ་འཛིན་བཟུང་བྱས་ཡོད་ཀྱང་། ཕྱིས་སུ་ཆབ་མདོ་ས་ཁུལ་གྱི་སྤྱི་བདེ་ལས་ཁུངས་ལ་རྩིས་སྤྲོད་བྱས་འདུག་མོད་དེ། ད་ལྟའི་བར་དུ་པད་མ་བསམ་གྲུབ་ལགས་འཛིན་བཟུང་བྱས་ཟིན་པ་གི་སྐོར་ལ་གཞུང་འབྲེལ་གྱི་ཐོག་ནས་ཁྲིམས་མཐུན་ངང་ནང་མི་ཚོར་བརྡ་ལན་སྤྲད་མེད་པ་རེད། ནང་མི་ཚོར་ཐུག་འཕྲད་བྱེད་དུ་འཇུག་གི་མེད་པ་དང་། ད་དུང་པད་མ་བསམ་གྲུབ་ཀྱི་སྤུན་མཆེད་དཀོན་མཆོག་ཚེ་རྒྱལ་ལགས་ལ་ས་གནས་ཉེན་རྟོག་པས་འབོད་འགུག་གི་ཐོག་ནས་འདྲི་རྩད་ཐེངས་གཉིས་བྱས་ཡོད་འདུག། པད་མ་བསམ་གྲུབ་ལགས་ནི་ཆབ་མདོ་ས་ཁུལ་གྱི་ཁྱུང་པོ་སྟེང་ཆེན་རྫོང་ཁོངས་ཀྱི་ཡིན་ཞིང་། སྤྱི་ལོ་2018ལོ་ལ་ཟི་ལིང་དུ་ཡོད་པའི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ནས་སློབ་མཐར་ཕྱིན་ཏེ་གཟེངས་རྟགས་ཀྱང་རག་མྱོང་བའི་ལོ་ན་26ཅན་གྱི་བོད་ཀྱི་གཞོན་སྐྱེས་ཤིག་རེད་འདུག། ཕྱིས་སུ་ལྷ་སར་ཡོང་ནས་ལྷ་སར་རྩིས་གཉེར་གྱི་ལས་ཀ་བྱེད་བཞིན་པ་རེད། ད་ལྟ་གནས་ཚུལ་ཡོང་ཁུངས་ཚོས་བརྗོད་ན། པད་མ་བསམ་གྲུབ་ལགས་འཛིན་བཟུང་བྱ་དགོས་པའི་རྒྱུ་མཚན་ནི། ཁོང་གིས་རང་གི་སྐད་འཕྲིན་རྒྱབ་ལྗོངས་གཙོས་པའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་པར་རིས་བརྒྱུད་སྤེལ་བྱས་པ་སོགས་ཀྱི་ཆབ་སྲིད་ཀྱི་འབྲེལ་བ་ཡོད་པར་དོགས་གཞི་བྱེད་བཞིན་པ་རེད། དེ་དང་ཕྱོགས་མཚུངས་ཡང་ཕྱི་ཟླ་3པ་གི་ཚེས་8དེ་གསུམ་བཅུའི་དུས་དྲན་ཉིན་གྱི་ཉི་མ་གཉིས་ཀྱི་སྔོན་ལ། གཞིས་རྩེ་གྲོང་ཁྱེར་དུ་དབང་ཕྱུག་ལགས་གློ་བུར་དུ་བཀག་ཉར་བྱས་ཡོད་པ་དང་། ད་ལྟའི་ཆར་ད་དུང་ཡང་གང་དུ་བཀག་ཉར་བྱས་ཡོད་པ་སོགས་ཀྱི་གནས་ཚུལ་གང་ཡང་རག་གི་མེད་པ་མ་ཟད། ས་གནས་གཞུང་འབྲེལ་གྱི་ཕྱོགས་ནས་དབང་ཕྱུག་ལགས་ཀྱི་ནང་མི་ལ་ཁོང་འཛིན་བཟུང་བྱས་པའི་སྐོར་དང་ནག་ཉེས་ཇི་ཡིན་སོགས་བརྡ་ལན་ཙམ་སྤྲད་མེད་པ་རེད། ད་ལྟའི་ཆར་ནང་མི་ཚོས་དབང་ཕྱུག་ལགས་གཞིས་རྩེ་ཉ་རི་བཙོན་ཁང་དུ་ཡོད་པ་ཡིད་ཆེས་བྱེད་ཀྱི་འདུག། གནས་ཚུལ་ཡོང་ཁུངས་ཚོས་བརྗོད་ན། ལོ་ན་45ཡིན་པའི་དབང་ཕྱུག་ལགས་ཀྱིས་རང་གི་སྐད་འཕྲིན་རྒྱབ་ལྗོངས་གཙོས་པའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་དུམ་བུ་དང་། ཡང་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ཀྱི་ཕྱག་དེབ། བཀའ་བློན་པིན་གྱི་ཐུག་པ་ལས་བཟོ་བ་ཞེས་པ་སོགས་ཕྱི་ལོགས་ཀྱི་བོད་མིའི་གནས་ཚུལ་སྤེལ་བ་བསྐྱར་འགྲེམས་བྱས་པ་དང་འབྲེལ་བ་ཡོད་པ་དོགས་གཞི་བྱེད་བཞིན་པ་རེད། དབང་ཕྱུག་ལགས་འཛིན་བཟུང་བྱས་པ་གི་རྗེས་སུ། དབང་ཕྱུག་ལགས་ཀྱི་ནང་མི་ལ་ས་གནས་གཞུང་གིས་སྤྲོད་བཞིན་པའི་རྒན་གསོ་འགན་བཅོལ་ལ་སོགས་པ་གི་རོགས་སྐྱོར་རྣམ་གྲངས་མཚམས་འཇོག་བྱས་པ་དང་། ནང་མི་ཚོ་ས་གནས་གཞན་དུ་སྐྱོད་མི་ཆོག་པ་བཅས་ཀྱི་བཀའ་རྒྱ་བཏང་ཡོད་འདུག། གོང་ནས་ཆབ་མདོའི་པད་མ་བསམ་གྲུབ་དང་གཞིས་རྩེ་གྲོང་ཁྱེར་དུ་བཟུང་བའི་དབང་ཕྱུག་ལགས་གཉིས་གསུམ་བཅུའི་དུས་དྲན་ཐོན་ལ་ཉེ་བའི་སྐབས་དང་བསྟུན་འཛིན་བཟུང་བྱས་པ་གི་རྗེས། ནང་མི་ཚོར་ཁྲིམས་ཐོག་གི་བརྡ་ལན་སོགས་གང་ཡང་མ་སྤྲད་པར་ཁྲིམས་འགལ་ངང་བཀག་ཉར་རྒྱུན་རིང་བྱས་པ་སོགས་ཀྱི་ཐད་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་གིས་ཁྲིམས་མེད་ལུགས་མེད་བྱེད་སྟངས་ལ་སྐྱོན་བརྗོད་དྲག་པོ་བྱས་འདུག། ཡང་པད་མ་བསམ་གྲུབ་དང་དབང་ཕྱུག་ལགས་གཉིས་ཆ་རྐྱེན་ཅི་ཡང་མེད་པ་གི་ཐོག་ནས་གློད་གྲོལ་གཏོང་དགོས་པ་གི་ཛ་དྲག་གི་འབོད་སྐུལ་ཞུས་ཡོད་པ་མ་ཟད། ཡང་པད་མ་བསམ་གྲུབ་དང་དབང་ཕྱུག་གཉིས་ཀྱི་གནས་སྟངས་ཀྱི་ཐད་ལ་ཚོགས་པ་འདིས་བློ་འཚབ་ཆེན་པོ་གནང་བཞིན་པར་བརྗོད་འདུག་ལ། ཡང་ནང་མི་ཚོར་སུན་གཙེར་བྱ་རྒྱུ་མཚམས་འཇོག་བྱ་དགོས་པ་ཡང་འབོད་སྐུལ་ཞུས་འདུག།